ཨ་རིའི་རླུང་འཕྲིན་ཁང་གི་གླེང་མོལ་ལས་རིམ་ལ་གསན་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། དེ་རིང་ངས་གདན་འདྲེན་ཞུས་ཡོད་པའི་སྐུ་མགྲོན་ནི་ཡུ་རོབ་ཁུལ་དུ་བོད་ཀྱི་མི་རབས་གསར་བ་གི་མཐུན་ཚོགས་གསར་འཛུགས་གནང་མཁན་དང་ཚོགས་པ་དེ་གི་ད་ལྟའི་ཚོགས་གཞོན་ཡིན་པ། ཡང་དྲ་བརྙན་ཟིན་བྲིས་བེད་སྤྱོད་བཏང་ནས་མང་ཚོགས་ཀྱི་བསམ་ཚུལ་གོ་ས་གི་མཁར་ནང་གི་སྐད་སྒྲ་ཞེས་པའི་གླེང་སྟེགས་གསར་བཟོ་གནང་མཁན་གྱི་མཁར་འཕགས་ལགས་ཡིན། མཁར་འཕགས་ལགས་ཁྱོད་བདེ་མོ་ཡིན་ན། ལགས་བདེ་མོ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་མཁར་འཕགས་ལགས་ད་ཐོག་མ་ཁྱོད་རང་གི་ད་ལྟ་མཁར་ནང་གི་སྐད་སྒྲ་ཟེར་ཡ་གི་ཨ་ནི་གླེང་སྟེགས་འདི་གསར་འཛུགས་གནང་དགོས་ཡ་དེ་འགོ་ག་འདྲས་སེ་བརྩམས་ཡིན་ན། ད་དང་པོ་མཁར་ནང་གི་སྐད་སྒྲ་ཟེར་ཡ་དེ་བཟོ་དགོས་པའི་རྒྱུ་མཚན་ཟེར་ན་མི་འདུག་དེ་རྒྱབ་ལྗོངས་འདྲ་བོ་དེ་ད་2008ནས་བཟུང་སྟེ་བོད་ནང་ལོགས་ལ་ད་ཅིག་དངོས་གནས་ཀྱི་སེམས་སྐྱོ་བའི་གི་གནས་སྟངས་མང་པོ་བྱུང་ནས་ཨ་ནི་ང་ཚོའི་ལས་འགུལ་མང་པོ་སྤེལ་རེད། ཨ་ནི་སྤེལ་བའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ད་ཅིག་ང་ཚོའི་གི་སྙན་ཞུ་རྒྱབ་ས་དང་རེ་བ་རྒྱབ་ས་ཚང་མ་ཅིག་ཕྱི་ལོགས་མེད་ད་ཕྱི་ལོགས་ཀྱི་སྒྲིག་འཛུགས་ཁག་དེ་དེ་ཡིན་དུས་ཙམ་པ་ལ་ཡ་དེ་དང་མཉམ་དུ་ངའི་སེམས་ནང་ལ་ཚོར་བ་ག་རེ་སླེབས་སོང་ལབ་ན་ང་ཚོ་བོད་པ་ནང་ཁུལ་ལ་དཔེ་ཅིག་སེམས་བློ་ཡ་བསམ་བློ་གོ་རྟོགས་སྤེལ་ཡ་དང་ཅིག་མི་མང་གི་ཅིག་རྒྱལ་ཁབ་ཀྱི་ཞེན་ཁོག་དེ་ཚོ་ཡ་གོང་འཕེལ་གཏོང་ཡ་ལ་ཡ་ཅིག་བསམ་བློ་གཏོང་ནས་ཨ་ནི་དེའི་ཐབས་ལམ་ག་འདྲ་ཅིག་གཏོང་ནས་བསམ་བློ་གཏོང་ཡོང་དུས་ཙམ་པ་ལ་ཡ་ད་མཁར་ནང་གི་སྐད་སྒྲ་ཟེར་ཡ་དེ་བཙུགས་ནས་དེའི་ཅིག་དྲ་ལམ་བེད་སྤྱོད་བཏང་ནས་ཨ་ནི་དེའི་གི་སྒང་ནས་མང་ཚོགས་ལ་ཡ་ཅིག་དེ་བསམ་བློའི་གོ་རྟོགས་མཐོ་རུ་འགྲོ་ཡ་དང་ཅིག་རྒྱལ་ཁབ་ཀྱི་ཞེན་ཁོག་མི་རིགས་ཀྱི་ཅིག་ལྟ་བ་དེ་གོང་འཕེལ་གཏོང་ཡ་གི་ཆེད་དུ་ཨ་ནི་བྱས་ནས་བསམ་བློ་དེ་འདྲ་ཅིག་གཏོང་ནས་བཙུགས་རེད། ད་དང་པོ་བཙུགས་ཡོང་དུས་ཙམ་པ་ལ་ཡ་ང་ལ་འདི་འདྲའི་ཆ་རྐྱེན་གང་ཡང་མེད་དུས་ཙམ་པ་ལ་སོ་སོ་གི་ད་ལག་ཆ་ཁ་པར་དེ་འདྲ་དེ་གི་ཀུ་ཤུ་རྟགས་ཅན་གྱི་ཁ་པར་དེ་འདྲའི་ནང་ལ་ཡ་ཨ་ནི་རྦད་དེ་པར་བརྒྱབ་ནས་མི་ལ་སྐད་ཆ་དྲིས་དེ་འདྲ་བྱས་ནས་ད་དེ་འདྲའི་ཡང་འགོ་བཙུགས་ནས་ཆགས་པ་རེད་ལ། རེད། ཨ་ནི་མཁར་འཕགས་ལགས་ལོ་རྒྱུས་ལ་ལྟ་ཡོང་དུས་སྐབས་ལ་མཁར་འཕགས་ལགས་ཡིན་ན་བོད་མདོ་ཁམས་རྫ་ཆུ་ཁ་བ་གི་ད་འབྲོག་པ་གི་ཟོག་རྫི་ཅིག་ནས་འཚར་ལོངས་བྱུང་རྒྱུ་རེད་འདུག་ཨ་ནི་ཁྱོད་ཡུ་རོབ་སུད་སི་ལ་ག་དུས་སླེབས་སོང་། ང་སུད་སི་ལ་2010གི་སྤྱི་ཟླ་7པ་ནང་སླེབས་རེད། ཨ་ལས་དེ་ནས་ཁྱོད་རང་གི་དེ་ད་ལྟ་དྲ་བརྙན་གི་ད་པར་རྒྱག་ཡ་ད་དེ་འདྲའི་ཆེད་ལས་གི་སློབ་སྦྱོང་བྱ་ཡ་དེ་འདྲའི་རག་ད། དེ་འདྲའི་གང་ཡང་ཡོད་མ་རེད། ཨ་ནི་ང་ཅིག་དེའི་ཐོག་ལ་དམིགས་བསལ་གྱི་སློབ་སྦྱོང་རྒྱག་བྱ་ཡ་ད་ཅིག་དེའི་ཐོག་ལ་ཡ་ཅིག་དཔེ་དུས་ཚོད་བཏང་ནས་དེ་འདྲའི་འགྲོ་སོང་གཏོང་སློབ་སྦྱོང་བྱེད་ཡ་གང་ཡང་ཡོད་མ་རེད། རེད། ཨ་ནི་ད་ཅིག་ང་ཚོ་ཚང་མ་ཕྱི་རྒྱལ་གྱི་ལུང་པ་ལ་བསྡད་ཡོང་དུས་སྐབས་ལ་ཨ་ནི་ད་སོ་སོ་གི་ད་མི་རིགས་དང་ཨ་ནི་འདི་འདྲའི་གི་ལས་འགུལ་དང་འདི་འདྲའི་སྒང་ལ་ལས་ཀ་བྱེད་ཡ་དང་མཉམ་དུ་ཡ་སོ་སོ་གི་འཚོ་སྡོད་དེ་ཡ་ཐག་གཅོད་བྱེད་དགོས་གི་རེད། ནམ་རྒྱུན་མཁར་འཕགས་ལགས་སུད་སི་ལ་ལས་ཀ་ག་རེ་བྱེད་གི་ཡོད་ན། ད་ལྟ་ང་ཀོ་རི་ཡན་གྱི་ཟ་ཁང་ཅིག་གི་ནང་ལ་ཡ་ཨ་ནི་ཟ་ཁང་དང་ཚོང་ཁང་མཉམ་དུ་ཡོད་ཅོག་ཅིག་གི་ནང་ལ་ཡ་ལས་ཀ་བྱེད་བསྡད་ཡོད། ཨ་ནི་ཚོང་ཁང་ནང་ལ་ཅ་ལག་ཡ་མི་ཉོ་རུ་སྤྲད་འགྲོ་ཡ་ད་ཨ་ནི་ཁ་ལག་ཨོ་ཌར་བཏང་མར་སྤྲད་ཨ་ནི་མི་དེ་ཚོ་ཁ་ལག་སྤྲད་དེ་འདྲ་བྱེད་ཡ་རེད་ལ། རེད། དེ་ཕ་གི་ལ་འགྲོ་བྱས་ལས་ཀ་དེ་བྱས་ཨ་ནི་ཚུར་ཡོང་ནས་སོ་སོ་གི་ད་ཆུ་ཚོད་དེ་བེད་སྤྱོད་བཏང་བྱས་སོ་སོ་གི་མི་རིགས་དང་ཨ་ནི་ཅིག་མང་ཚོགས་ཀྱི་བསམ་ཚུལ་དེ་ཚོ་བསྡུ་ལེན་བྱེད་ཡ་ལ་ཨ་ནི་ནུས་པ་འདོན་གི་ཡོད་རེད། ཨ་ནི་ལས་ཀ་འདི་བྱེད་ཡ་དང་མཉམ་དུ་ཁྱོད་རང་ལ་མི་ཚེ་ལ་འགྱུར་བ་འདྲ་བོ་ལབ་ན་འདྲ་ད་ཅིག་བསམ་བློ་བཏང་ཕྱོགས་དང་དེ་འདྲ་ལ་འགྱུར་བ་ག་འདྲ་འགྲོ་གི་འདུག་ད་ཅིག་བསམ་བློའི་གཏོང་ཕྱོགས་འགྱུར་བ་ཟེར་ན་ཅིག་ད་ལས་ཀ་དེ་ད་ནམ་རྒྱུན་ང་མི་གཞན་པ་གི་ཆེད་དུ་མི་གླ་བྱས་ནས་འགྲོ་དགོས་ཡོད་རེད། ཨ་ནི་དེ་ལས་ཀ་དེ་ཅིག་ད་ཞོར་ལ་བྱེད་ཡོང་དུས་ཙམ་པ་ལ་ཡ་དཀའ་ངལ་མང་པོ་ཅིག་ཡོད་རེད། ད་དཔེ་དེ་ནང་སླེབས་ནས་ཁ་ལག་ཟ་ཚར་བ་དང་ཨ་ནི་ཀམ་པུ་ཊར་སྒང་ལ་ཅིག་བྱེད་ཤེས་ད་ཅིག་བྱེད་བསྡད་དགོས་དུས་ཙམ་པ་ལ་ཡ་ཅིག་ག་ལ་བར་ད་ཅིག་དཀའ་ལས་སོ་སོ་གིས་དེ་མཉམ་དུ་དཀའ་ལས་རྒྱག་ནས་འདི་འདྲ་ཅིག་ཏོག་ཙམ་ཅིག་བྱེད་ཐུབ་པ་དེ་ཡང་མཚམས་མཚམས་ནས་དགའ་སྣང་དང་ཅིག་སོ་སོ་གིས་ནི་ད་མུ་མཐུད་ནས་ཅིག་བྱེད་ན་ཏོག་ཙམ་ཅིག་གྲུབ་འབྲས་ཐོན་པའི་གི་རེ་བ་འདྲ་བོ་བྱས་ནས་ད་རྟག་པར་ཨུ་ཚུགས་རྒྱབ་ནས་བྱེད་དགོས་རེད། རེད། ཨ་ནི་མཁར་འཕགས་ལགས་ད་ཁྱོད་རང་གང་ལྟར་རུང་ཨ་ནི་ཆེད་ལས་པ་དང་ཡང་ན་ཅིག་ཆེད་ལས་གི་ཅིག་གསར་ཁང་འདྲ་བོ་དང་དེ་འདྲ་ཡོད་མ་རེད། ཨ་ནི་སོ་སོ་མི་སྒེར་བ་གི་སྒང་ནས་ཨ་ནི་ཁྱོད་རང་གི་ཅིག་མི་མང་པོ་ཅིག་ལ་འདི་འདྲའི་འབྲེལ་གཏུག་བྱེད་ཡོང་དགོས་དུས་སྐབས་ལ་ཆེད་ལས་པ་མིན་པའི་ཐོག་ནས་ཁོ་ཚོ་གི་ཅིག་བཅར་འདྲི་དང་ལེན་བྱེད་མ་བྱེད་དང་དེ་འདྲའི་གི་སྒང་ནས་ཁྱོད་རང་དཀའ་ངལ་འཕྲད་གི་འདུག་ལགས་རེད། ད་སྤྱིར་བཏང་ང་ཚོ་ཨ་ནི་ཅིག་ངེད་ཀྱིས་ད་ཅིག་བཅར་འདྲི་ཞུ་ས་ཚང་མ་ང་ཚོ་བོད་པ་ནང་ཁུལ་རེད། དེ་འདྲ་ཡིན་དུས་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ཁྲོད་ལ་སྤྱིར་བཏང་གི་ད་ཅིག་གསར་འགྱུར་བ་སྐུ་ཉིད་དང་དེ་འདྲ་གི་དྲི་བ་དྲིས་དུས་ཀེམ་ར་སྔུན་ལ་ཐོན་མ་ཐུབ་པའི་དཀའ་ངལ་ཅིག་རང་བཞིན་གྱིས་ཡོད་བསྡད་པ་རེད། དེ་དང་ཆབས་ཅིག་ཏུ་ད་སྤྱིར་བཏང་དཔེར་ན་དཔེ་མཚོན་ཞིག་ཞུས་ན་ཁ་སང་རྒྱལ་བ་རིན་པོ་ཆེ་ཉེ་ཆར་འདིར་ཕེབས་དུས་ཙམ་པ་ལ་ང་དེ་ལ་ཡ་ད་ཅིག་དེ་འདྲའི་ཀེམ་ར་རྒྱབ་ཆོག་ཡ་གི་ཆོག་མཆན་དེ་ཚོ་དོན་གཅོད་ལས་ཁུངས་བརྒྱུད་ནས་ཡར་ཞུས་དུས་ཙམ་པ་ལ་ཡ་ང་དཔེ་དེ་ད་ཅིག་ཡོངས་གྲགས་ཀྱི་དེ་མི་འདུག་ཙམ་པ་ལ་དོན་གཅོད་ཀྱི་དེ་སྤྲད་ཤེས་ཀྱི་མི་འདུག་ཨ། དེ་འདྲའི་གི་དཀའ་ངལ་མཚོན་པའི་གི་ད་ཅིག་དཀའ་ངལ་དེ་འདྲ་མང་པོ་འདུག་ལ། ད་ལྟ་དྲ་བརྙན་གི་གླེང་སྟེགས་ནང་ལ་བགྲོ་གླེང་བྱེད་ཡ་གི་བརྗོད་གཞི་དེ་འདྲ་ག་རེ་ག་རེ་ཡོད། ག་རེ་སྟོན་ཐབས་བྱེད་ཀྱི་ཡོད། ལགས་རེད། གཙོ་བོ་གང་ཡིན་ཟེར་ན། གཅིག་དེ་གསར་འགྱུར་གྱི་ད་ཅིག་སྐོར་འདྲ་བོ་རེད། གསར་འགྱུར་ག་རེ་ག་རེ་བྱུང་ན་དེ་ཕྱོགས་བསྡོམས་བྱེད་ཐུབ་ཡ་གི་འབད་བརྩོན་བྱེད་དགོས་རེད། གཅིག་དེ་ད་ཅིག་ཆབ་སྲིད་མི་སྣ་དེ་ཚོ་གི་ཅིག་གཏམ་བཤད་བྱེད་ཕྱོགས་དེ་ཚོ་ད་དཔེར་ན་གསར་འགྱུར་ནང་ནས་ཡིན་ན་དེ་ནང་ནས་དོན་དག་རྡོག་རྡོག་ཅིག་མ་ཤེས་ལེན་དགོས་མ་ར། ཨ་ནི་ངེད་ཀྱིས་དེ་མགོ་ནས་རྔ་མ་ཆ་ཚང་ཡོད་མཁན་ཅིག་བསྒྲིགས་ནས་དེ་ཕར་ཨ་ནི་མི་མང་ལ་སྤྱི་ཚོགས་ནང་ལ་ཕར་འགྲེམས་སྤེལ་བྱེད་ཡ་བྱེད། ཨ་ནི་ཅིག་མི་མཉམ་དུ་ད་ལྟ་གི་ཕར་ཚུར་དྲི་བ་དྲིས་ལན་གྱི་སྐད་ཆ་དེ་དང་མཉམ་དུ་དེ་བྱས་ནས་འགྲོ་གི་ཡོད་རེད། ད་ཅིག་ལེ་ཚན་གཉིས་ལབ་ན་གསུམ་ལབ་ན་དེ་ནས་འདྲ་བ་ཅིག་འདུག་ཨ། ལགས་སོ་ལགས་སོ། ད་དྲ་བརྙན་གི་གླེང་སྟེགས་དེའི་སྒང་ལ་མི་སྣ་ག་འདྲའི་འདྲ་བོ་ཁྱོད་རང་གི་གདན་འདྲེན་ཞུ་གི་ཡོད། བརྗོད་གཞི་ག་འདྲའི་འདྲ་བོ་སྒང་ལ་གླེང་མོལ་བྱེད་གི་ཡོད། ད་མི་འདྲ་མི་འདྲ་ཚང་མ་གདན་འདྲེན་ཞུ་གི་ཡོད། མི་ཆེན་པོ་ལ་བཅར་ཐུབ་ན་བཅར་གི་ཡོད། བཅར་མ་ཐུབ་ན་ཡང་མི་དཀྱུས་མ་ཅིག་ནམ་རྒྱུན་དེ་འདྲའི་ཚུལ་ལ་སྐད་ཆ་དྲིས་གི་ཡོད། ད་ཅིག་ག་ལབ་དགོས་རེད། འདི་མི་གི་ཅིག་ད་ཅིག་ག་འདྲ་ཟེར་ལབ་དགོས། དེ་མི་ཚང་མ་གི་སེམས་ནང་ལ་ད་ཅིག་བོད་པའི་གི་ཐོག་ལ་ཡ་ཅིག་བསམ་བློ་ག་རེ་ཅིག་ཡོད་མེད་འདྲ་བོ་དང་ནི་གཙོ་བོ་དེ་ད་ཅིག་བོད་པའི་གི་ཛ་དྲག་གི་རང་བཞིན་འདི་གི་ཐོག་ནས་ད་བོད་ནང་ལ་དངོས་གནས་མི་117་གི་མེ་སྲེག་གཏོང་ཚར་དུས། ད་ཅིག་ང་ཚོའི་གི་ཕྱི་ལོགས་ལ་སྐད་ཅིག་བརྒྱབ་ནས་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་གི་ང་ཚོ་བོད་པའི་ཆེད་དུ་ཅིག་བྱེད་ཀྱི་མི་འདུག་ཟེར་སྐད་རྒྱག་གི་འདུག་ཨ་ལས་བོད་པ་ནང་ཁུལ་ལ་ཚུར་ཅིག་བལྟ་ནས་ཁ་ནང་ལ་ཅིག་འཁོར་དུས་དོ་སྣང་མེད་མཁན་མང་པོ་ཅིག་མཐོང་ནས་ཨ་ནི་ཅིག་གི་ག་ལབ་དེ་ཚོ་ཅིག་ཡ་གོང་འཕེལ་ཡོང་ཡ་དང་དེ་ཚོ་ཅིག་ཚོར་བ་ལེན་ཡ་འདྲ་བོ་དང་ནི་དེ་འདྲ་ཡིན་དུས་ཙམ་པ་གཙོ་བོ་ཆེ་ཤོས་དེ་ད་ཛ་དྲག་གི་བོད་ཀྱི་ཛ་དྲག་གི་གནས་སྟངས་འདི་སྒང་ལ་རང་དེ་འགྲོ་ག་ཚད་བརྗོད་གཞི་ནས་འགྲོ་གི་ཡོད་རེད་ལ། རེད། ཨ་ནི་ཁར་ཕོག་ལགས་ད་ཁྱོད་རང་གི་ད་ལྟ་དྲ་བརྙན་གི་གླེང་སྟེགས་འདི་བཟོ་བྱས་ག་ཚོད་ཙམ་འགོར་སོང་། 2011་གི་ད་ལོ་དེ་རེད། ལོ་2-3་ཚར་དེ་རེད། ལོ་2་ཚར་རེད་ཨང་། ལོ་2་ཟིག་གི་རིང་ལ་ཁྱོད་རང་གི་སྐུ་མགྲོན་ག་ཚོད་ཙམ་གདན་འདྲེན་ཞུས་བཞག་འདུག་ད་ཕལ་ཆེར་ཚོད་དཔག་བྱས་ན་10-15་ཙམ་མ་ཞིག་བྱེད་ཐུབ་ཡོད་མ་རེད། རེད་རེད་རེད། ད་མི་སྒེར་བ་གཅིག་གིས་10-15་ལ་བྱེད་དགོས་དུས་སྐབས་ལ་ད་ཧང་སང་མང་པོ་བྱས་བཞག་ཡོད་རེད། ཨ་ནི་དེ་ག་འདྲས་སེ་བྱེད་ཀྱི་ཡོད། ཁྱོད་རང་གི་ནང་ལ་གདན་འདྲེན་ཞུས། ཡང་ན་ཅིག་ས་ཆ་གཅིག་ལ་གདན་འདྲེན་ཞུས་ནས་གླེང་མོལ་བྱེད་ཀྱི་ཡོད་ན། ཡང་ན་ཅིག་དྲ་རྒྱ་བརྒྱུད་བྱས་ས་ཐག་རིང་པོ་གི་མི་དེ་ཚོ་ཡ་བསམ་ཚུལ་བསྡུ་ལེན་བྱེད་ཀྱི་ཡོད་ན། ད་མཚམས་མཚམས་ནས་ཅིག་སི་ཀའེ་པི་བརྒྱུད་ནས་ང་འདི་འབྲེལ་བ་བྱེད་ཐུབ་ལྟ་གི་ཡོད། འབད་བརྩོན་མང་པོ་བྱེད་ཀྱི་ཡོད། མང་ཆེ་བ་ཅིག་ད་བོད་པའི་གི་འདི་ལ་ཅིག་སྐད་འབོད་འདྲ་བོ་དང་ཅིག་བོད་པ་འཛོམས་འཛོམས་ཡོད་ས་ལ་ཨ་ནི་གོ་སྐབས་དེ་འཇུས་བྱས་ནས་དེ་དང་མཉམ་དུ་བྱེད་ཀྱི་ཡོད། ཨ་ནི་མཚམས་མཚམས་ནས་སོ་སོ་ནང་ལ་ཡང་མི་སོ་སོ་གྲོགས་པོ་ནང་ཚགས་ཟེར་ན་མི་འདུག་དེ་ཅིག་ལབ་ཆོག་ཆོག་དེ་འདྲ་ཡོད་ན་ཚུར་ནང་ལ་སྐད་བཏང་ནས་བྱེད་ཀྱི་ཡོད། ཨ་ནི་མཚམས་མཚམས་ནས་ཡང་སོ་སོ་དུས་ཚོད་ཕར་ཕྱོགས་མཉམ་དུ་དུས་ཚོད་ཡོད་ན་ཕར་ཁོ་ཚོ་བཅར་ནས་ཨེ་འདྲ་བྱེད་ཀྱི་ཡོད་ལ། ཁར་ཕོག་ལགས་ད་ཁྱོད་རང་གི་ད་ལྟ་ལས་ཀ་དེ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་སྤྱིའི་ཆ་ནས་ང་ཚོ་བརྙན་འཕྲིན་དང་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ལ་སོགས་པ་ཨ་ནི་ད་ཅིག་རྒྱ་ཆེན་པོ་དང་དར་ཁྱབ་ཆེན་པོ་ཕྱིན་ཡོད་རྒྱུ་དེ་འདྲ་མ་རེད། ཨ་ནི་དེའི་སྒང་ལ་མི་སྒེར་བ་ཅིག་གིས་ད་ད་ལྟ་བརྙན་ཡོད་རྒྱུ་གི་གླེང་སྟེགས་འདི་འདྲའི་གསར་བ་བཟོ་དུས་སྐབས་ལ་དེ་ལ་ད་ཅིག་རིན་པ་འདྲ་བོ་ལབ་ན་འདྲ་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་ཅིག་ཁར་ཕོག་ལགས་ཀྱིས་འདི་འདྲའི་མང་པོ་ཅིག་བྱེད་དགོས་ཡ་དེ་ཨ་ནི་ཁྱོད་རང་གི་ཆུང་ཆུང་ཡིན་དུས་ཀྱི་མི་ཚེ་དང་དེ་འདྲའི་འབྲེལ་བ་ཡོད་ན། འདི་རེད། ཉི་མ་ཆུང་ཆུང་ག་དུས་ནས་ང་པཱ་ལགས་ཀྱིས་ཅིག་ཉི་མ་བོད་ཀྱི་དུས་འགྱུར་འདྲ་བོ་ད་ཚང་མ་ང་ལབ་ཡོད་རེད། ད་ལྟ་ང་ཚོ་དེ་གི་ནགས་ཚང་ཞི་ལུ་སྐྱིད་སྡུག་གི་ནང་གི་བྲིས་བཞག་པ་ནང་བཞིན་གྱི་ད་དངོས་གནས་བོད་ནང་ལ་གི་ཉི་མ་གི་བྱུང་ཕྱོགས་དཀའ་ངལ་དེ་ཚང་མ་ལབ་ཡོད་རེད། སོ་སོ་དཔེ་དེ་སེམས་ནང་གི་ན་ཟུག་དེ་ད་མ་བཟོད་ནས་ཅིག་ང་ལ་སློབ་སྦྱོང་ཡོད་མ་རེད། ང་ལ་ཁེ་ཁེ་ཅིག་ཡོད་མ་རེད། དངོས་གནས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དཔེ་དེ་དང་པོ་ནས་ཡ་གཡག་དང་ལུག་དེ་ཚོ་མཉམ་དུ་འཚར་ལོངས་བྱུང་བ་ཡིན་གྱི་རེད། ཡིན་ན་ཡང་ད་བོད་ནང་ལོགས་ནས་དེ་འདྲའི་གི་ད་ཅིག་བློས་གཏོང་ཆེན་པོ་ཅིག་གནང་འོང་དུས་སོ་སོའི་སེམས་ཀྱིས་མ་བཟོད་ནས་ན་ཟུག་དེ་གིས་མ་བཟོད་རང་ནས་ད་ཅིག་ལས་ཀ་ཅིག་བྱས་པའི་ཁུལ་རེད་ལ། ལས་ཀ་དེ་བརྒྱུད་བྱས་ཡོང་རྗེས་ཁྱོད་རང་ལ་ཅིག་གྲུབ་འབྲས་ཐོབ་སོང་ལབ་ན་འདྲ། ཡང་ན་ཅིག་ངས་འགན་ཅིག་ལེན་གི་ཡོད་བསམ་ཡ་གི་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་ད་ཅིག་དམིགས་བསལ་གྱི་དེ་འདྲ་ཡིན་ཟེར་ན་ད་སྤྱིར་བཏང་དེ་དང་མཉམ་དུ་ང་རང་གིས་ཡང་ལས་འགུལ་འདྲ་བོ་དེ་འདྲ་སྤེལ་བསྡད་ཡོད་རེད། ང་ཚོ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས་ང་རང་སྒེར་གྱི་ངོས་ནས་མང་པོ་སྤེལ་བསྡད་ཡོད་རེད། ད་ཅིག་སེམས་ནང་ཚོར་བ་སྐྱིད་ཤོས་འདྲ་བོ་ལབ་ན་ཅིག་བྱེད་ཐུབ་སོང་བསམ་སོང་འདྲ་བོ། ཁ་སང་ཉེ་ཆར་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཉི་མ་གསུམ་པུས་མོ་བཙུགས་ནས་ལྕམ་ནེ་ཝི་པེ་ལེ་ལ་ཡ་ལག་པ་ཕྱག་ལག་ནང་ལ་ཡ་ཡི་གེ་ཕུལ་ནས་མཉམ་འབྲེལ་རྒྱལ་ཚོགས་ལས་ཁང་ནང་ལ་ཡ་ད་ཅིག་ཡར་སྐད་བཏང་ནས་ཕེབས་ཏེ་ལས་ཁང་ནང་ལོགས་རང་ནས་དེ་ཅིག་སོ་སོ་ངུ་ངུ་གིས་བོད་པའི་ཆེད་དུ་བཤད་ཤེས་ལ་མ་ཤེས་ལ་ཚང་མ་ཅིག་བཤད་དུས་དེ་དུས་ཁ་ཐུག་ལ་ད་ང་ཕྱི་ནས་ཅིག་ང་དངོས་གནས་ཅིག་བོད་པ་ཡིན་ཅིག་ཡིན་པའི་འགན་དེ་ཏོག་ཙམ་ཅིག་ཞོག་སོང་བསམ་ཡ་འདྲ་བོ་དང་གཞིས་ལུས་རྒྱ་ཆེ་མི་མང་ལ་གདོང་པ་བསྟན་ཐུབ་ཚར་ཅིག་བྱུང་སོང་བསམ་ཡ་གི་ཚོར་བ་འདྲ་བོ་ཅིག་སྐྱེས་སོང་། ནམ་རྒྱུན་ད་ང་གལ་ཆེ་ཐུབ་ཀྱི་འདུག་བསམ་གྱི་མི་འདུག་ཞེ་དྲག་རེད། ཨ་ནི་ཁར་ཕོག་ལགས་ད་ང་ཚོ་བོད་ཀྱི་སྤྱི་ཚོགས་ད་དྲ་རྒྱའི་བརྒྱུད་ལམ་ལ་དྲ་རྒྱའི་བརྒྱུད་ལམ་སྣ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་བོད་ཀྱི་ཅིག་དྲ་རྒྱ་གི་བརྒྱུད་ལམ་དེ་མང་ཆེ་ཤོས་སྲོལ་རྒྱུན་གྱི་བརྒྱུད་ལམ་འདྲ་བོ་ཆགས་བསྡད་པ་རེད། ཡི་གེ་མང་པོ་ཡོད་རྒྱུ་དང་ཡང་ན་ཅིག་པར་རིས་ཡོད་རྒྱུ་མ་གཏོགས་ཅིག་དེང་རབས་ཀྱི་ནི་དྲ་རྒྱ་གི་བེད་སྤྱོད་དེ་ཞེ་དྲག་བཏང་གི་མེད་རྒྱུ་གི་ང་ལ་ཚོར་སྣང་ཤུགས་ཆེན་པོ་ཡོང་གི་འདུག་ད་བོད་ནང་ལ་ཅིག་ན་གཞོན་གསར་བ་ལ་སོགས་པ་གི་ཁ་ཤས་ཅིག་གི་གཙོ་སྐྱོང་བྱས་ནས་ཡོང་གི་ཡོད་རེད། ང་ཚོ་འདི་འདྲའི་གི་སྒང་ལ་ཡར་རྒྱས་གཏོང་དགོས་ཡ་དང་འདི་འདྲའི་གི་སྒང་ནས་ཅིག་བྱེད་དགོས་རེད་བསམ་གི་ཡོད་ན། ལགས་རེད། ད་སྤྱིར་བཏང་གི་ད་ལྟའི་གི་གནས་སྟངས་དེ་མི་དེ་ཚོ་གི་ཅིག་སྤྱི་ཚོགས་ཁྲོད་ལ་ཅིག་ཡི་གེ་ཀློག་ཡ་འདྲ་བོ་དང་དེ་འདྲའི་ཏོག་ཙམ་ཁོ་ཚོ་ཉོབ་ཏོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་ལྟ་ཡ་ཡོད་ཅོག་འདྲ་བོ་དང་ཡང་དེ་དང་མཉམ་དུ་ཏོག་ཙམ་ཆོབ་འདྲ་བོ་ཟེར་ན་མི་འདུག་ཟིང་ཚ་བོ་འདྲ་བོ་དེ་འདྲ་ཡོད་ན་ཏོག་ཙམ་ཁྱབ་ཆེ་རུ་འགྲོ་ཡ་གི་རེ་བ་ཅིག་ཡོད་རེད། དེ་དང་ཆབས་ཅིག་ཏུ་ད་ངེད་ཀྱི་ལས་འགུལ་དེ་སྤེལ་ཡ་གི་ཅིག་རྒྱུ་མཚན་གཅིག་ནི་ད་ཅིག་དོན་དུ་དང་མཐུན་པ་དང་མི་གི་ཅིག་གོམས་གཤིས་ལ་མཐུན་པ་ཅིག་རེད། ད་ནི་ཕྱོགས་གཉིས་ནས་ད་ངེད་ཀྱི་ངོས་ནས་ཅིག་གསར་འགྱུར་ཅིག་བྲིས་ནས་ཡི་གེ་བྲིས་དགོས་ན་བོད་ཡིག་དབྱིན་ཇི་ག་བྲིས་དགོས་ན་ སོ་སོ་སློབ་སྦྱོང་དང་དེ་འདྲའི་གང་ཡང་མེད་དུས་ཁུངས་འཁྱོལ་གྱི་ཡོད་མ་རེད། མ་འཁྱོལ་དུས་སོ་སོ་ལའང་དཔག་པའི་གི་ཨ་ནི་ཅིག་མི་གི་ག་ལབ་པ་ད་འདི་གི་སྤྱི་ཚོགས་དང་ཨ་ནི་དཔག་པའི་ཅིག་ཆ་མཐུན་པོ་འདྲ་བོ་ཅིག་ད་ང་གོ་སྐབས་འདི་ཟེར་ན་མི་འདུག་ལས་འགུལ་འདི་བདམས་པ་རེད། རེད། ཡིན་ན་ཡང་ཁྱོད་རང་གི་ཨ་ནི་མི་སྒེར་བ་གཅིག་གི་དྲ་བརྙན་གླེང་སྟེགས་འདི་འདྲའི་གཅིག་བཟོ་བ་ནང་བཞིན་གི་དྲ་རྒྱ་གི་དར་ཁྱབ་དང་དྲ་རྒྱ་གི་འཕེལ་རྒྱས་དེ་ལ་མི་སྒེར་སོ་སོ་གི་ཡིན་ན་ཡང་ནུས་པ་འདོན་ཐུབ་ཀྱི་འདུག་དགོངས་ཀྱི་ཡོད་ན། ལགས་རེད་ལགས་རེད། དེ་དངོས་གནས་ཏན་ཏན་རེད། དེ་ཚོ་དཔེ་དེ་ཆུང་ས་ནས་ད་དེ་དཔེ་དེ་སྔོན་མ་ང་དང་པོ་དེ་ག་ས་Hi5ལ་ཅིག་དར་ཡིན་པ། ཨ་ནི་དེ་ནང་ལ་དཔེ་དེ་ཡང་བོད་པའི་གི་ཆེད་དུ་པར་འདྲ་བོ་དེ་འདྲ་འདྲ་མི་འདྲ་བླུག་ཡ། ཨ་ནི་ཕེ་སི་བུག་བརྒྱུད་དེ་ནི་ཡ་ཅིག་ད་ལྟ་སྤྱི་ཚོགས་དྲ་རྒྱ་དེ་ཚོ་གི་ནང་ལོགས་ལ་ཡ་བོད་པ་དེ་ཚོ་གི་དངོས་གནས་སོ་སོའི་གི་ཅིག་རང་ནུས་གང་ཐུབ་ཀྱི་ལས་འགུལ་ཅིག་སྤེལ་ན་ཅིག་གི་ཏན་ཏན་ནུས་པ་ཐོན་ས་ཐོན་གི་འདུག་བསམ་བསམ་གི་ཚོར་བ་དང་དེ་ཏན་ཏན་བྱེད་དགོས་ཀྱི་འདུག་བསམ་པའི་གི་ཅིག་རེ་བ་འདྲ་བོ་ཡང་ཡོད་ལ། ཁྱོད་རང་གི་གླེང་སྟེགས་དེ་བརྒྱུད་བྱས་ཁྱེད་ཆི་ཟིག་བཤད་ན་འདོད་གི། ད་གཙོ་བོ་འདྲ་དེ་ད་བོད་ནང་ལ་མི་བརྒྱ་དང་ག་ཚོད་རེད། 17གི་མེ་ར་བཏང་ཚར་རེད། ད་ག་ནང་བཞིན་བཙན་བྱོལ་ནང་གཏོང་ཚར་རེད། དེ་འདྲའི་སྒང་ལ་ཁོང་རྣམ་པ་ཚོས་སྐུ་ལུས་ཡན་ཆད་མེ་ཕུར་ནས་དེ་འདྲའི་གི་དཀའ་ལས་རྒྱག་འོང་དུས་ཙམ་པ་ལ་དེ་སོ་སོ་གི་དོན་དག་ཡིན་པ་དེ་བོད་པ་ཚོས་ཞེ་དྲག་ཅིག་ཤེས་ཀྱི་དང་ཡོད་རྒྱུ་དང་ཚོར་བ་ལེན་མ་ཐུབ་པ་བྱས་ནས་ཅིག་རྒྱལ་གཅེས་དཔའ་བོ་རེད། རྒྱལ་ཁབ་ཀྱི་ཆེད་དུ་རེད། མི་རིགས་ཀྱི་ཆེད་དུ་རེད་ཟེར་ནས་སོ་སོ་དང་ཐག་རིང་བཞག་ཡག་གི་ཚོར་བ་ཅིག་སླེབས་རེད། དེ་འདྲ་ཡིན་དུས་ངེད་ཀྱིས་དེ་སོ་སོའི་གི་ཆེད་དུ་ཡིན་པ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན་པ་ཡིན་ད་སོ་སོའི་གི་ཆེད་དུ་ཡིན་པ། མགོ་རྒྱལ་བ་རིན་པོ་ཆེ་ནས་མཇུག་ད་ང་འགྲོ་མ་ཐུག་པ་དང་ང་ཚོ་བོད་པའི་གི་འགན་ཡོད་བཞིན་དུ་གཅིག་མཚུངས་ཡིན་དུས་ཁོང་རྣམ་པས་གི་དེ་འདྲའི་འདུག་སྟངས་ཅིག་བྱེད་ཡོང་དུས་ཁ་ཤས་ཅིག་གི་ད་སོ་སོ་གི་དངོས་གནས་ཅིག་ག་ལ་བ་ད་ཅིག་འཚོ་བའི་གི་ཆེད་དུ་རང་བྱས་ནས་གཞན་པ་རྒྱལ་ཁབ་དང་དེ་འདྲའི་གནས་སྟངས་སྐྱོ་བོ་དེ་ལ་བསམ་བློ་མ་བཏང་དུས་དེ་ལ་ཡང་ང་དངོས་གནས་སེམས་ཕམ་དང་ཅིག་སེམས་ནང་ལ་ཚོར་བ་ཆེན་པོ་ཡོད། དེ་འདྲ་ཡིན་དུས་སྒང་ལ་ཡང་དེ་གི་ཐོག་ནས་ངས་ག་རེ་ད་རེ་བ་འདྲ་བོ་ག་རེ་རྒྱག་གི་ལབ་ན་གླེང་སྟེགས་འདིའི་ཐོག་ནས་ངེད་ཀྱིས་ཅིག་ཆབ་སྲིད་མི་སྣ་རེད། ཨ་ནི་ཅིག་ནམ་རྒྱུན་ལས་འགུལ་ནང་ལ་ཤུགས་ཆེན་པོ་ཞུགས་བསྡད་མཁན་རེད། ཨ་ནི་དེ་ཚོ་གི་མི་དེ་ཚོ་གིས་ཅིག་ལས་འགུལ་ནང་ལ་ཞུགས་དགོས་པའི་རྒྱུ་མཚན་དེ་ཚོ་ག་རེ་ག་རེ་ག་ཅི་ནས་ཞུགས་ཡོད་མེད་དེ་ཚོ་གླེང་ནས། ཨ་ནི་ནམ་རྒྱུན་དེ་བོད་པའི་ཅིག་ཆབ་སྲིད་དང་དེ་ནས་ད་གནས་སྟངས་ཉག་ཕྲ་བོ་འདི་སྒང་ལ་བསམ་བློ་མ་བཏང་ནས་དེ་ཚོ་གི་སེམས་ནང་ལ་ཅིག་ཚོར་བ་སླེབས་ཡ། མི་རིགས་ཀྱི་ལྟ་བ་སླེབས་ཡ། རང་གི་ཆེད་དུ་ད་ཅིག་རེ་བ་འདྲ་བོ་ཟེར་ན་ལན་འདྲ་བོ་དེ་ཡིན་ལ། ཁྱོད་རང་གི་གླེང་སྟེགས་གི་སྒང་ལ་ཁྱོད་རང་གི་ཆབ་སྲིད་ཀྱི་ལངས་ཕྱོགས་ལབ་ན་འདྲ། ལངས་ཕྱོགས་དེ་འདྲའི་ཟིན་གི་ཨེ་ཡོད། མེད། གང་ཡང་ལངས་ཕྱོགས་གང་ཡང་བཟུང་གི་མེད། ནི་ཅིག་བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་གི་སུ་ཡིན་ན་སུ་ལངས་ཕྱོགས་གང་ཡིན་ན་བས་སོ་སོ་བོད་པ་ཅིག་ཡིན་དུས་ཙང་ནས་བོད་པའི་ཁོའི་གི་སེམས་ནང་ལ་ཅིག་བོད་ཀྱི་ཆེད་དུ་ཆབ་སྲིད་ཉག་ཕྲ་བོ་འདི་སྒང་ལ་བསམ་བློ་ཚོར་བ་ག་རེ་ཡོད་ན་བསམ་ཡ་དེ་ད་ཅིག་དེ་ཤེས་ཡ་གི་ཆེད་དུ་དེ་ཅིག་ཨ་ནི་བས་མ་ཕྱི་སུ་འགྲེམས་སྤེལ་ཞུ་ཡ་ར་མེད་ཀྱི་ལངས་ཕྱོགས་དམིགས་བསལ་གི་གི་མེད་ལ། ལགས་སོ། ཨ་ནི་ཁམས་ཕོག་ལགས་ད། ཅིག་དྲ་བརྙན་དེ་བཟོ་ཡོང་དུས་སྐབས་ལ་ཕར་ལྟ་ན་ད་ལས་སླ་བོ་འདྲ་བོ་ཡོད་རེད། ཅིག་དྲ་རྒྱའི་བརྒྱུད་ལམ་ཅིག་ཡོད་ན་ཨ་ནི་དེ་བརྒྱུད་ལམ་དེ་བེད་སྤྱོད་བཏང་རྗེས་མི་ཅིག་འཚོལ་རྗེས་སྐད་ཆ་བཤད་འགྲོ། ལྟ་ན་ལས་སླ་བོ་ཅིག་ཡོད་རེད། ཡིན་ན་ཡང་ཆུ་ཚོད་བཏང་དགོས་རེད། ཨ་ནི་དེ་སྒྲིག་ཡ་དང་ད་ཅིག་བརྙན་པར་རྩོམ་སྒྲིག་བྱེད་ཡ་དེ་འདྲའི་ལ་ཅིག་ཅ་ལག་དེ་འདྲའི་ལ་གོང་ཆེན་པོ་ཡོད་རེད། ཨ་ནི་ཅིག་ག་ལབ་དགོས་རེད། བརྙན་ལེན་རྒྱུ་གི་འཕྲུལ་ཆས་དེ་ཚོ་ཡ་གོང་ཆེན་པོ་ཡོད་རེད། ཨ་ནི་འགྲོ་སོང་དང་དུས་ཚོད་དེ་འདྲ་ཁྱོད་རང་ག་འདྲས་སེ་ཅིག་ཡོད། ད་རེས་འགྲོ་སོང་དེ་ཚོ་དེ་ཆེན་པོ་འདྲ་བོ་རེད་ཤག་ད་ལྟ་ང་ཡང་དགོས་ཡ་ཚང་མ་ཅ་ལག་ཚང་མ་རག་ཡོད་མ་རེད། ད་ལས་ཀ་བྱེད་ཀྱི་བྱེད་ཀྱི་ཅ་ལག་བསགས་ཀྱི་བསགས་ཀྱི་བྱེད་དེ་ཡོད་རེད། ད་ལྟ་ང་ཀེམ་ར་དང་ཀམ་པུ་ཊར་སོཕ་ཊི་ཝེར་ད་དེ་ཚོ་ཁ་ཤས་ཅིག་རག་ཚར་བ་རེད། ཨ་ནི་སྔོན་མ་ཡིན་ན་ང་ཡོད་མ་རེད། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སོ་སོ་མོ་བལ་ནང་དེ་འདྲ་རྒྱག་འགྲོ་དུས་མིག་གིས་ཡིན་ན་མཐོང་ཞེ་དྲག་མ་ལས། ད་སོ་སོ་ཡིན་ན་ཅིག་མོ་བལ་ཅིག་ཁུར་ནས་མི་ལ་སྐད་ཆ་དྲི་དགོས་དུས་ཅིག་ལྕགས་སོང་པོ་འདྲ་བོ་ད་དེ་འདྲ་ཅིག་ཡོད་རེད། ཨ་ནི་སོ་སོ་ཁ་པར་ལབ་ར། ལག་འཁྱེར་ཁ་པར་ལབ། ལག་འཁྱེར་ཁ་པར་དང་བརྙན་ལེན་འཕྲུལ་ཆས་ལབ་ད་འདྲ། ལགས་རེད་ལགས་རེད། ཨ་ནི་དེ་རིང་བྱས་དུས་ད་སོ་སོ་གི་ལས་ཀ་བྱེད་ཀྱི་བྱེད་ཀྱི་ཨ་ནི་ཅིག་བོད་པའི་ཆེད་དུ་ལས་ཀ་བྱེད་ཟེར་ཟེར་ན་མི་འདུག་དེ་འདྲའི་ཅ་ལག་ཉོ་འོང་དུས་སོ་སོ་ལས་ཀ་བྱེད་ན་བས་ནམ་རྒྱུན་བྱེད་དུས་བས་ད་དེ་ནང་ནས་ངས་ཏོག་ཙམ་ཅིག་བོད་པའི་ཆེད་དུ་བྱེད་ཀྱི་ཡོད་པ་འདྲ་བོ་སེམས་ཚོར་ནས་ལས་ཀ་ལ་དཀའ་ལས་མ་ཁག་ཡ་འདྲ་བོ་བྱེད། ཨ་ནི་ཆུ་ཚོད་གཏོང་ཡ་དེ་ད་དངོས་གནས་དཔེ་ཁག་པོ་ཡོད་རེད། ནམ་རྒྱུན་དཔེ་དེ་ཉི་མ་དེ་ཁ་སང་ལྔ་ལ་ལས་ཀ་བྱེད་དགོས་རེད། ཉི་མ་གཉིས་མ་ཞིག་ཡོད་མ་རེད། ཉི་མ་གཉིས་དེའི་ནང་ལོགས་ལ་ཡ་ད་ཅིག་བོད་པ་ཚོགས་འདུ་འདྲ་བོ་འཛོམས་འཛོམས་འདྲ་བོ་སྐད་འབོད་འདྲ་བོ་ཡིན་ན་དེ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ཨ་ནི་དེ་ནས་དེ་ལས་ནང་ལ་ཡར་སླེབས་དུས་ཙམ་པ་ལ་ཡ་ད་ནང་སླེབས་པ་དང་ཁ་ལག་ཅིག་རག་ཚར་ན་ཐོབ་ཟེར་ནས་འདི་སླེབས་ཡོང་ན་ཡང་དཔེ་དེ་སོ་སོ་གི་ཡིན་ན་ང་བཟའ་ཟླ་ཡོད་རེད། ཨ་ནི་ཅིག་མོ་ཡིན་ན་སྙིང་རྗེ་ད་དཔེ་ཡག་པོ་ཡོད་རེད། དངོས་གནས་ང་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་རེད། མ་གཞི་ཅིག་མོ་ལ་དཔེ་དེ་སྐད་ཆ་བཤད་ཡ་ད་དེ་འདྲའི་གི་དུས་ཚོད་ཡང་ཁ་ལག་ཟ་ཚར་བ་དང་ཏག་ཟེར་ནས་འདི་སླེབས་ཡོང་ཙམ་པ་ལ་དངོས་གནས། རེད་རེད་རེད། དཔེ་ཁག་པོ་ཡོད་རེད། དེ་སྒང་ལ་དཔེར་ན་མི་གཅིག་གིས་ཆུ་ཚོད་ཕྱེད་ཀ་ཅིག་ལས་དགོས་ན་ང་ཆུ་ཚོད་གཅིག་ལས་དགོས་ཡོད། གང་ཡིན་ཟེར་ན་ང་ཡང་སློབ་སྦྱོང་གི་ཐོག་ནས་བསྡད་དེ་བྱེད་དགོས་ཤེས་དགོས་མ་རེད། ཚོད་ཚོད་དཔག་ཚོད་ཀྱི་ནེམ་ནས་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་འདྲ་བྱས་ན་ག་རེ་བྱེད་ཀྱི་འདུག་ཟེར་དེ་འདྲ་བལྟ་ཡོང་དུས་དེ་དཔེ་དཀའ་ལས་ཁག་པོ་ཡོད་རེད་འདུག་དངོས་གནས། རེད་རེད། མ་འོངས་པ་ཨ་ལས་ང་འདི་ད་ཁ་ནང་གི་སྐད་སྒྲ་འདི་གི་སྤྱི་ཚོགས་ནང་ལ་གོ་གནས་འདི་འདྲ་ཟིག་ཟིན་དགོས་འདུག་བསམ་ཡ་ལ་སོགས་པ་གི་ཅིག་འཕེལ་རྒྱས་ཀྱི་ཕྱོགས་ལ་བསམ་བློ་ག་འདྲ་ཡོད། ད་ད་ལྟ་ང་རང་གི་བསམ་བློ་ནང་ལ་ད་ང་རོགས་པ་མང་པོ་ཅིག་ཨ་རག་ལྟ་ཡ་གི་འབད་བརྩོན་བྱེད་དུ་ཡོད། ཨ་ནི་རོགས་པ་དཔེ་དེ་དཔེར་ན་སྦེལ་ཇམ་དང་ཧྥ་རན་སི་དང་ཡུ་རོབ་གཙོ་བོ་ཡུ་རོབ་ཁུལ་ནང་ལོགས་ལ་དེ་འདྲའི་རོགས་པ་འདྲ་རག་གི་འདུག་པས། ད་ཨ་ནི་ང་ད་ལྟ་དྲ་རྒྱ་ཅིག་བཟོ་ཡ་དྲ་རྒྱ་ཚད་ལྡན་ཅིག་བཟོ་ཡ་ལ་ཡ་དེ་འབད་བརྩོན་བྱེད་དུ་ཡོད། དེ་བྱས་ཚར་སོང་ན་ཨ་ནི་ཡུ་རོབ་ཁུལ་གྱི་ད་ཅིག་གསར་འགྱུར་གྱི་བཟོ་འདྲ་བོ་དེ་ཚོ་ཕྱོགས་བསྡོམས་བྱས། ཨ་ནི་དེ་ཙམ་མ་ཟད་པའི་ད་ད་ལྟ་ངས་བྱེད་བཞིན་པ་གི་ཅིག་ག་ལབ་རེད། ཆབ་སྲིད་མི་སྣ་གི་གཏམ་བཤད་བྱེད་ཕྱོགས་དེ་ཚོ་ཡིན་ན་རེད། ཨ་ནི་ཅིག་བོད་པའི་ཐོག་ལ་ཚོར་བ་ཡོད་མཁན་དེ་ཚོ་ག་འདྲས་འདུག་ད་ཅིག་དེ་ཚོ་ཚུར་ཚང་མ་ཅིག་ཕྱོགས་བསྡོམས་བྱས་ནས་བྱེད་ཐུབ་ཡ་ཅིག་ཡོད་རེད་བ། ད་དེ་འདྲའི་འདྲ་བོ་ཅིག་ལ་རེ་བ་བྱེད་ཀྱི་ཡོད་ངས། དེ་རིང་ང་ཚོ་དུས་ཚོད་དབང་གིས་གླེང་མོལ་འདི་ནས་མཚམས་འཇོག་དགོས་བྱུང་སོང་། མཁར་འཕགས་ལགས་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་གྱི་ནང་དུ་ཕེབས་བྱས་ཁོ་རང་གི་མཁར་ནང་གི་སྐད་སྒྲ་ཞེས་པའི་ནང་གི་ད་བརྗོད་གཞི་དང་ཨ་ནི་ཁོ་རང་གི་མི་ཚེ་ལ་སོགས་པའི་སྐོར་ནས་འགྲེལ་བརྗོད་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། མཁར་འཕགས་ལགས། ཐུགས་རྗེ་གནང་། ང་ཚོ་དྲ་བརྙན་གླེང་མོལ་ལས་རིམ་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་།